ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་འདས་པའི་ལོ་གཅིག་གི་ནང་བོད་རྒྱ་གཉིས་ཀྱི་འབྲེལ་ལམ་ལ་བཟང་ངན་གྱི་འགྱུར་ལྡོག་ག་འདྲ་ཞིག་བྱུང་བའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ནང་ལ་ང་ཚོས་བསྐྱར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་མཆོག་ཡང་རྒྱང་སྲིང་ཁང་ནང་ལོགས་ལ་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རྣམ་པ་གཉིས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་ན་ནིང་ཕྱི་ཟླ་3་པ་གི་ཚེས་10་ཐམ་པ་གི་ཉིན་ནས་བཟུང་སྟེ་འགོ་ཚུགས་པའི་བོད་ནང་གི་ཞི་རྒོལ་ཆེན་མོའི་རྗེས་སུ་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་ལ་དམིགས་ཏེ་ད་གོང་ས་མཆོག་གི་སྐུ་ཚབ་གཉིས་རྒྱ་ནག་ཏུ་ཕེབས་ནས་འབྲེལ་ཡོད་མི་སྣ་དང་མཇལ་འཕྲད་བཀའ་མོལ་གནང་བ་ཞིག་རེད། རེད། དེའི་རྗེས་ལ་ཡང་བསྐྱར་སྤྱི་ཟླ་11་པའི་ནང་ལ་ཡང་ད་གྲོས་མོལ་ཐེངས་བརྒྱད་པ་དེ་གནང་བ་རེད། དེ་ལས་ཡིན་ནའི་ད་ད་ལྟ་བར་དུ་གྲོས་མོལ་བྱུང་ཡོད་མ་རེད། བྱས་ཙང་རིན་པོ་ཆེ་ད་ད་ལྟ་བར་དུ་གྲོས་མོལ་མ་བྱུང་པའི་མཚམས་དེ་ལ་ཡང་ད་རྒྱ་བོད་ཀྱི་འབྲེལ་མོལ་དེ་རྦད་དེ་མཚམས་ཆད་པ་ཡིན་ན་ཡང་མིན་ན་གནས་སྟངས་ག་འདྲ་ཞིག་ཆགས་བསྡད་ཡོད་རེད། རིན་པོ་ཆེ་དེ་ཅིག་བཤད་ཤིག་གནང་རོགས། རྦད་དེ་འབྲེལ་བ་ཆད་པ་དེ་འདྲ་དེ་རྩ་བ་ནས་མ་རེད། ལགས་སོ། འབྲེལ་བ་བཅད་པ་ཡང་མ་རེད། བར་སྐབས་རྒྱ་གཞུང་གིས་སྐབས་རེ་ཡང་འཁྱོག་བཤད་ཀྱིས་འབྲེལ་བ་དེ་ཕན་ཆད་ཆད་བསྡད་པ། འབྲེལ་བ་དེ་བཅད་མཁན་དེ་ཡང་ཕན་ཆད་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་བཙན་བྱོལ་སྒྲིག་འཛུགས་ཐོག་ནས་ཡིན་པའི་གི་འཁྱོག་བཤད་མང་པོ་ཞིག་གནང་བ་ངས་མཐོང་བྱུང་། ལགས། རེད། དེ་ཚོ་རྩ་བ་ནས་བདེན་པ་མ་རེད། ད་ཡིན་ན་ཡང་འདས་པའི་གི་ལོ་ཧྲིལ་པོ་གཅིག་ནང་ལ་འབྲེལ་བ་མ་བྱུང་བ་རེད། ད་ཕན་ཆད་ད་ལྟ་ཁྱེད་གཉིས་གསལ་པོ་གསུངས་སོང་བ། ད་མཐའ་མ་ང་ཚོ་ཐུག་པ་དེ་ན་ནིང་གི་ཕྱི་ཟླ་11་པ་ནས་རྩ་བ་ནས་འབྲེལ་བ་མ་བྱུང་བ་རེད། དེ་མ་བྱུང་བའི་རྒྱུ་མཚན་དེ་ད་རྣམ་པ་ཚོ་མཁྱེན་གྱི་རེད་པ། དཔེར་ན་མཐའ་མའི་གི་ང་ཚོ་ཨ་ནི་ཐེངས་བརྒྱད་པ་ཐུག་པའི་སྐབས་ཀྱི་ད་འབྲས་བུ་དེ་ད་ཡོངས་གྲགས་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་བཙན་བྱོལ་གྱི་དབུ་ཁྲིད་རྣམ་པ་ཚོ་རེད། ད་ག་ནང་བཞིན་ཐ་ན་ང་ཚོ་ཅིག་ལས་དོན་བྱེད་མཁན་ཐོག་ནས་ཡིན་པ་ཡིན་ན་ཡང་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབུ་ཁྲིད་པའི་གི་སྒྲིག་འཛུགས་ཐོག་ནས་ལྷག་བསམ་རྣམ་པར་དག་པ་ཐོག་ནས་ཇི་ཙམ་གྱིས་འབད་བརྩོན་བྱས་པ་ཡིན་ན་ཡང་གྲུབ་འབྲས་རྩ་བ་ནས་མ་བྱུང་བ་ཡིན་ཙང་ད་ལྟའི་གི་ངའི་གི་དཔེར་ན་སྣེ་ཁྲིད་པའི་གི་ད་ག་ས་ཅིག་ལས་རིམ་དེ་མུ་མཐུད་ནས་ཅིག་ཕན་ཐོགས་ཡོང་གི་ཡོད་དམ་མེད་དམ་དེ་ང་ཚོ་བསམ་བློ་བཏང་དགོས་པ་ཏན་ཏན་ཆགས་པ་རེད། ད་ཡིན་ན་ཡང་ངས་ད་ལྟ་གསལ་པོ་བྱས་བྱས་ཞུ་བ་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་གཞི་རྩའི་གི་བོད་ཀྱི་གནད་དོན་དེ་འཚེ་བ་མེད་པའི་གི་ལམ། ལམ་དབུ་མའི་གི་དཔེར་ན་ཅིག་གི་ལྟ་བ་གཞི་བཞག་ལྷག་པར་དུ་དཔེར་ན་མི་དང་མི་འབྲེལ་བ་བྱས་བྱས་དེ་ན་དེ་ལ་དུས་ནམ་ཡང་འགྱུར་བ་ཡོད་མ་རེད། རེད། དེ་འདྲ་ཡིན་པ་ཡིན་ཙང་བར་སྐབས་བྱས་ནས་ཨ་ནི་ཡང་སླར་ཡང་དཔེར་ན་ཅིག་ང་གཉིས་སྐུ་ཚབ་གཉིས་ལ་ཡང་བཀའ་གནང་བྱས། ད་གྲུབ་འབྲས་མ་བྱུང་བ་ཡིན་ན་ཡང་ད་ལྟ་བར་དུ་ལ་འབད་བརྩོན་ཚང་མ་དེ་ཨ་ནི་ང་ཚོ་ངོས་ནས་བྱས་བཞག་པ་ཅིག་རེད། དེ་འདྲ་ཡིན་པའི་ད་དུང་ཡིན་པ་ཡིན་ན་མུ་མཐུད་ནས་འབད་བརྩོན་བྱས་ན་གསུངས་བྱས་བཀའ་གནང་བྱས་ནི་ད་ལྟ་ང་ཚོ་ཕར་ཚུར་འབྲེལ་བ་བྱས་དང་བྱེད་བཞིན་པ་ཡིན། རེད། དེ་འདྲ་ཡིན་པ་ཡིན་ཙང་གཞི་རྩའི་བསྐྱར་དུ་ཨ་ནི་འབྲེལ་བ་བྱེད་ཡག་གི་འདོད་པ་ཡོད། ཨ་ནི་རིམ་བཞིན་ཅིག་འབྲེལ་བ་བྱེད་ཐུབ་ཡག་གི་གོ་སྐབས་ཡང་མེད་འགྲོ་བསམ་གྱི་འདུག་ད་ཡིན་ན་ཡང་བར་སྐབས་ཅིག་ནས་རྒྱ་གཞུང་གི་ད་མ་གཞི་རྒྱ་གཞུང་གི་བར་སྐབས་ཅིག་ནས་བྱེད་སྟངས་དེ་ད་སྨྱོན་པའི་ལས་ཀ་བཟོ་འདྲ་ཅིག་རེད་པ། ད་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་ཡིན་པ་ཡིན་ན་མཚན་སྨད་ཞུ་ཡག་དེ་དཔེ་ད་ར་དངོས་གནས་དྲང་གནས་ཅིག་བསམ་ཡུལ་ལས་འདས་པ། ད་མ་གཞི་དེ་རེད་འདུག་ག་ག་ས་རྣམ་པ་གཉིས་ཞུ་ཡག་དེ་མི་ཟེར་ཡག་དེ་ད་དཀྲོག་གཏམ་དེ་ཞེ་པོ་ཤུགས་ཆེན་པོ་བཤད་དུས་སྒང་ལ་མི་འཁྲབ་ཏུ་ཆགས་འདུག་ག་མ་གཏོགས་གཞན་རྒྱ་ནག་གཞུང་གིས་བར་སྐབས་ཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་པའི་མཚན་སྨད་ཞུ་ཡག་དེ་ཚོ་སྤྱིར་བཏང་བཤད་མེད་ནད་མ་ཆོག་བཟོ་འདྲ་ཅིག་ད་ཡིན་ན་ཡང་དཔེ་དེ་ཁོ་དཔེ་དེ་རྟག་པར་དཔེ་དེ་ར་ག་ས་ངོ་ཚ་མེད་པའི་གཏམ་ཞེ་དྲག་བཤད་དུས་སྒང་ལ་ང་ཚོ་ཚང་མ་དཔེ་དེ་འཁྲབ་ཏུ་བཟོ་འདྲ་ཆགས་བྱས་རྒྱ་མིས་བཤད་དེ་ཚབས་ཆེན་པོ་དེ་རེད། ཡིན་ན་ཡང་ཅིག་ཁོ་ཡང་ལྟ་སྟངས་དེ་མ་འདྲ་ཆགས་ཤོར་འགྲོ་ཅིག་འདུག་ག་འོ་དེ་འདྲ་ཡིན་པ་ཡིན་ཙང་ཡང་བར་སྐབས་དཔེར་ན་ཅིག་ད་ད་ལྟ་ལྷག་པར་དུ་ང་ཚོ་དེ་ཐད་ཀར་ད་འབྲེལ་བ་བྱེད་མཁན་གྱི་འགན་འཁྱེར་མཁན་གྱི་ཨ་ནི་རྒྱུན་ལས་བློན་ཆེན་གཞོན་པ་ཁོ་རང་ཅིག་དག་གི་བར་སྐབས་ཀྱི་ཅིག་སྐད་ཆ་བཤད་སྟངས་དེ་ཚོ་བལྟས་པ་ཡིན་ན་ནི་ཨའོ་ད་ལྟ་ཡིན་ན་ཡང་ག་འདྲ་ཡིན་དམ། གཅིག་ནས་འབྲེལ་བ་བྱས་ཏེ་ད་རྒྱལ་སྤྱིའི་གི་ད་ནུས་པ་ཟེར་ན་ཁོ་ཚོ་ཤུགས་ཕོག་འགྲོ་གི་རེད། ད་འབོད་སྐུལ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་ནས་འབད་བརྩོན་གནང་པ་དེ་ལ་བརྟེན་ནས་བྱེད་ཀྱི་མེད་ཟེར་ལབ་མ་ཤེས་པ་བྱས་མ་གཏོགས་དོན་དེ་ལ་ལག་པ་ཕྱིས་ས་ཅིག་མ་རག་པ་བྱས་ཏེ་བསྡད་མེད་འགྲོ་བསམ་པའི་གི་བློ་དོགས་ཡང་ཆེན་པོ་ཡོད། དེ་འདྲའི་ཞིག་ངང་གནས་བསྡད་ཡོད། རེད། ལགས་སོ། ད་རིན་པོ་ཆེ་གཅིག་གོང་ནས་གསུང་གི་ར་སོ། རྒྱ་ནག་གཞུང་གི་ད་ཅིག་འབྲེལ་མོལ་གྱི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་གིས་ཐོག་མཐའ་བར་གསུམ་ད་དབུ་མའི་ལམ་དུ་རྒྱུན་འཛིན་བྱ་གི་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོས་མཐའ་གཅིག་ཏུ་རྒྱལ་བ་རིན་པོ་ཆེ་ལ་ཅིག་སྐྱོན་བརྗོད་དང་ད་སྐྱོན་བརྗོད་ཤུགས་ཆེན་པོ་གནང་གི་ཡོད་དེ་རྒྱུ་མཚན་ད་ཅིག་རྒྱ་ནག་མི་མང་ལ་ཅིག་བསམ་བློ་གཏོང་སྟངས་དང་འགྱུར་བ་གཏོང་ཡ་ཆེད་དུ་རེད་པས་ན་རྒྱལ་སྤྱིའི་སྟེང་ནས་ཡང་ཅིག་ཁོར་ཡུག་ཅིག་བཟོ་ཡ་ཆེད་དུ་ཡིན་ན། ད་དེ་རྒྱུ་མཚན་སྣ་ཚོགས་ཤིག་མེད་འགྲོ། ད་གཙོ་བོ་གཙོ་བོ་དེ་ངས་སྔོན་མ་དེ་བ་ལས་ཕན་ཆད་ཞུ་མྱོང་། ད་ལོ་མང་པོ་ཞིག་སྔོན་ལ་རེད། རྒྱ་རིགས་རང་ཡིན་པ། ཨ་ནི་ཤུ་ཏང་མི་ག་ས་རྒྱ་ནག་གཞུང་ལ་ཡང་འབྲེལ་བ་བཟང་པོ་ཡོད་མཁན། རྒྱ་ནག་གཞུང་གི་ལངས་ཕྱོགས་ཐོག་ལ་ཡིན་ན་རྒྱབ་སྐྱོར་གནང་མཁན་གྱི་བགྲེས་སོང་ཞིག་ཡོད། རྒྱ་རིགས་ཡིན་པ་ཅིག་དེ་ངས་ཐེངས་མ་གཅིག་ད་ནང་ས་བཤད་བྱས་གཅིག་ཞུ་མྱོང་། ག་རེ་རེད་ད་རྒྱལ་བ་རིན་པོ་ཆེ་གིས་ད་ག་ཚོད་དཔེ་དེར་ད་ང་ཚོ་བོད་པའི་བཤད་སྟངས་བཤད་པ་མ་ཎི་སྐྱོར་སྐྱོར། སྐབས་རེ་ཉི་མ་གཅིག་ལ་དཔེ་དེར་ཅིག་ཐེངས་མ་བརྒྱད་བརྒྱད་དགུ་དགུ་10་10་གསུང་གི་ཡོད་རེད་པ་ལོ། ང་རང་བཙན་རྩོད་ཀྱི་མེད། ཁ་བྲལ་གནང་ཡག་གི་འདོད་པ་མེད། བོད་ཀྱི་གནད་དོན་དེ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཁོར་ཡུག་ནང་ལོགས་ལ་ཐག་གཅོད་གནང་ཡིན་གསུང་གི་གསུང་གི་ད་དུང་ཡང་ ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁ་བྲལ་བ་ཟེར་བྱས་ཨ་ནི་སྐྱོན་བརྗོད་བྱས་དེ་ག་རེ་ཡིན་ན་ཟེར་བྱས་ངས་སྐད་ཆ་དྲིས་དུས་སྒང་ལ་ཁོ་རང་ཐེ་ཚོམ་མེད་པའི་ཐོག་ནས་ཁོ་རང་གད་མོ་ཞིག་བགད་བྱས། རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ལྟ་སྟངས་དེ་འགྱུར་བ་ཆེན་པོ་ཞིག་བཏང་མ་ཐུབ་བར་དུ་ལ། རྒྱལ་བ་རིན་པོ་ཆེ་ལ་ད་ལྟ་གཡོགས་བཞག་པའི་གི་དབུ་ཞྭ་དེ་རྩ་བ་ནས་ཕུད་ཤེས་ཀྱི་མ་རེད་ད། དེ་ཕུད་ག་ཕྱིན་པ་ཡིན་ན། རྒྱལ་སྤྱི་ནང་ལ་ཕར་བཞག་ང་ཚོ་རྒྱ་ནག་མི་མང་ལ། ཨ་ནི་ད་ལྟའི་གི་རྒྱ་ནག་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྒང་ལངས་ཕྱོགས་ཀྱི་ཨ་ནི་ལྟ་བ་དེ་དང་བོད་ནང་བྱེད་ཕྱོགས་དེ་འགྲེལ་བཤད་ག་འདྲ་རྒྱག་དགོས་རེད། ངས་འདི་དངོས་གནས་བདེན་པ་རེད་བསམ་བྱུང་། དེ་འདྲ་ཡིན་པའི་ཚེ་སྡིག་པ་མི་གསུམ་རང་བྱས་བྱས། སྡིག་པ་མི་གསུམ་རང་བྱས་བྱས་བཤད་ཀྱི་འདུག་བ་ལོ། གཅིག་དེ་རེད། ད་རྒྱལ་སྤྱིའི་ནང་ད་ངས་དྲང་པོ་ཤོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་གནང་དེ་དང་རྒྱལ་བ་རིན་པོ་ཆེ་གི་ད་ཅིག་དགོངས་པ་བཞེས་སྟངས་དེ་ད་གསལ་པོ་ཞེ་པོ་ཅིག་ཨ་ནི་ང་ཚོ་དཔེར་ན་ཅིག་བཙན་བྱོལ་སྒྲིག་འཛུགས་དེ་ཡང་དམངས་གཙོའི་སྒྲིག་འཛུགས། བཙན་བྱོལ་གྱི་སྤྱི་ཚོགས་ཡང་དམངས་གཙོའི་དེ་ཡིན་པ་ཡིན་ཙང་། ད་དེང་སང་མ་ཤེས་མཁན་ཁྱོན་ནས་མི་འདུག་བ་ལོ། རྒྱ་མི་ཁོ་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་ད་དུང་ཁ་བྲལ་བ་རེད་ཟེར་ཅིག་བཤད་དུས་སྒང་ལ་དྲང་པོ་བཤད་པ་ཡིན་ན། རྒྱ་ནག་ཁོ་རང་ཚོ་གཞུང་ལ་མཐོང་ཆ་འཇོག་ཆུང་རུ་འགྲོ་ཡ་དང་། ཨ་ནི་དཔེ་ད་ཅིག་རྫུན་གཏམ་བཤད་མཁན་ཅིག་རང་། ཡིན་ན་ཡང་རྒྱ་ནག་གི་མི་མང་ནང་ལ་ད་ལྟ་ཁྱེད་རང་ཚོས་གསུངས་སོང་། བར་སྐབས་ཅིག་ནས་རྒྱ་ནག་གཞུང་གི་ཕྱག་ལས་གནང་སྟངས་ཅིག་ཚབས་ཆེན་པོ་ཞེ་པོ་ཅིག་གནང་གི་འདུག་བ་ལོ། ཞེ་དྲག་གི་ཉེན་ཁ་ཆེན་པོ་ཅིག་དེ་རེད། ད་ངས་རྟག་པར་ཞུ་གི་ཡོད། ངས་ད་རེས་རྣམ་པ་གཉིས་ནས་ཞུ་བ་དེ་ཡང་ང་རང་རང་རྒྱ་ནག་ལ་མར་ཕྱིན་པའི་སྐབས་དེ་ལ། རྒྱ་ནག་གཞུང་གི་སྐུ་ཚབ་ཚོ་ལ་གདོང་དང་གདོང་ཐུག་པའི་གི་སྐད་ཆ་ལས་ལྷག་ཚིག་ཅིག་ཕྱིར་ལོག་བཤད་གི་མེད། འོ་ངས་ཁོང་ཚོ་གསལ་པོ་བཤད་ཅིག་བར་སྐབས་ཅིག་ནས་ཁྱེད་རང་ཚོ་བྱེད་སྟངས་དེ་ཞེ་དྲག་གི་ཚབས་ཆེན་པོ་ཅིག་འདུག་ད། འགན་ཁུར་མེད་པའི་གི། བར་སྐབས་ཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་སྟངས། ལྷག་པར་དུ་དེ་གཅིག་པོ་མ་རེད། བོད་རིགས་ཚོ་ཐོག་ལ་ལྟ་སྟངས། ད་བར་སྐབས་ཅིག་གཟིགས་དང་། ད་དངོས་གནས་དྲང་གནས་དཔེ་ལྟར་མི་རིགས་དབྱེ་འབྱེད་རང་། བོད་པ་ཞིག་ཡིན་པ་ཙམ་གྱིས། ཏང་མི་ཡིན་ན་ཡང་འདྲ། མཐོ་གོ་གནས་ཡིན་ན་ཡང་འདྲ། དཔེར་ན་བྱེད་སྟངས་ག་རེ་ཅིག་འདུག་དེ་འདྲས་བྱས་པ་ཡིན་ན་ཨ་ནི་ནམ་ཞིག་ད་ལྟ་བར་དུ་མེད་པའི་གི་མི་རིགས་གཉིས་ཀྱི། འོ་མི་རིགས་གཉིས་ཀྱི་རྒྱ་མི་རིགས་དང་བོད་མི་རིགས་ཀྱི་འགལ་ཟླ་དེ་ཁྱེད་རང་ཚོས་བཟོ་གི་འདུག་ད། ལྷག་པར་དུ་དངོས་གནས་ཀྱི་ཁ་བྲལ་བ་ལས་ཀ་བྱེད་མཁན་དེ་ཁྱེད་རང་ཚོ་ལས་ཀ་བྱེད་སྟངས་ཐོག་ནས། སེམས་ཀྱི་ཁ་བྲལ་བཏང་ནས། ངས་རྟག་པར་ཁོ་ཚོ་མང་པོ་ལབ་མྱོང་། ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ། བོད་རིགས་ཡིན་པ་ཙམ་གྱིས་གུང་ཁྲན་ཏང་གི་ཏང་མི་ཡིན་པ་ཡིན་ན་ཡང་འདྲ། རྒྱལ་བ་རིན་པོ་ཆེ་ཅི་བྱས་ན་ཆོས་ལུགས་ཐོག་དད་པ་མེད་པ་ཡིན་ན་ཡང་། རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་ཨ་ནི་ང་ཚོའི་བོད་གངས་ཅན་ལྗོངས་ཀྱི་ཨ་ནི་དཔེ་ད་དཔའ་བོ་ཆེན་པོ་ཞིག་ཡིན་པ་གཅིག་བོད་མི་ཡོངས་རྫོགས་གུང་ཁྲན་ཏང་གི་ཏང་མི་བྱས་པ་ཚང་མའི་སེམས་ལ་སྤོབས་པ་ཡོད་རེད་ད། དེ་འདྲའི་གི་གང་ཟག་ཅིག་གི་ཐོག་ལ་ཨ་ནི་ཁྱེད་རང་ཚོ་རྟག་པར་དུ་བཤད་ཀྱི་བསྡད་པ་ཡིན་ན། ཅེས་ངས་ཞུ་མྱོང་། འོ་ད་དེ་འདྲ་ཡིན་ཙང་ད་ལྟ་ཁྱེད་རང་གཉིས་ཀྱིས་གསུངས་པ་གཞིར་བཟུང་བྱས་ངས་བལྟས་པ་ཡིན་ན་དེ། འཆར་གཞི་ལྡན་པའི་ཐོག་གི་ལས་ཀ་ཞིག་རེད། གཙོ་བོ་དེ་ད་རྒྱལ་སྤྱིའི་ནང་དེ་ངས་བལྟས་ན་མ་རེད་བསམ་གྱི་འདུག་རྒྱལ་སྤྱིའི་ནང་དེ་གི་ནུས་པ་དེ་ཞེ་པོ་ཅིག་གལ་གལ། ད་ག་ས་དེ་སྐབས་རེ་དེ་རེད་བ་ལ་ཁོ་ཚོས་དཔེ་དེ་ཅིག་དཔལ་འབྱོར་དང་ཆབ་སྲིད་ཀྱི་ནུས་པ་བེད་སྤྱོད་བཏང་ཅིག་ལས་ཀ་བྱས་ཁོ་ལོགས་ཀ་ཅིག་རེད་བ་ལ། ཡིན་ན་ད་གཙོ་བོ་དེ་དེ་རེད། ཕན་ཆད་ངས་བལྟས་པ་ཡིན་ན་གཅིག་ནས་ད་ལྟའི་གི་ཁོ་རང་ཚོ་དཔེ་དེ་ལངས་ཕྱོགས་དེ། རེད། ད་དེ་སྐབས་ཡ་ལངས་ཕྱོགས་དེ་འགྱུར་བ་ཞིག་བཏང་མ་ཐུབ་བར་དུ་ལ་རྒྱུ་མཚན་དེ་མ་ཤེས་པ་ལ་ཨ་ནི་ཐབས་ཡོད་མ་རེད་པ། དེ་འདྲས་མེད་འགྲོ། རེད་རེད་རེད། ལགས་སོ། འདུག་ད་མུ་མཐུད་ནས་རྒྱ་ནག་གཞུང་གིས་ད་གོང་ས་མཆོག་ལ་སྐྱོན་བརྗོད་ཞུ་ཡ་དེ་གའི་མཚམས་མ་ཆད་བྱས། ཡིན་ནའི་གོང་ས་མཆོག་གིས་རྒྱལ་རིན་པོ་ཆེ་ད་སྐུ་ཚབ་རྣམ་པ་གཉིས་ཀ་ལ་ཡ་ད་མུ་མཐུད་ནས་འབྲེལ་བ་བྱེད་སྐད་གནང་དགོས་ར། ད་ཡིན་ནའི་དེ་དཀའ་ངལ་ཁག་པོ་རེ་ཆགས་མི་འདུག་ཐབས་ལམ་གཞན་ཅིག་ད་དཔེར་ན་སྲིད་གཞུང་གཞན་དག་ཅིག་ཡིན་ན་འདྲ། ཚོགས་པ་གཞན་དག་ཅིག་བར་འདུམ་བཟོ་མདོག་ཅིག་གི་ཐོག་ནས་ཡང་གནང་ཡ་འདྲ་པོ་དེ་འདྲའི་གི་ཐབས་ལམ་གཞན་དག་དེ་འདྲ་འཚོལ་ན་དགའ་ཡོད། རེད། ད་མི་གཞི་རྩའི་ད་འདས་པའི་གི་ལོ་བཅུ་ཕྲག་མང་པོ་ཞིག་རིང་ལ། སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ཨ་ནི་ང་ཚོ་ཅིག་ད་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་འགན་ཁུར་གནང་མཁན་རྣམ་པ་ཚོ་ཐོག་ནས་ད་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་དེ་དཔེ་དེ་ཅིག་ད་ཅིག་གསལ་པོ་ཡོང་བ་ཆེད་དུ་ལ་ལམ་དང་ཐབས་ཤེས་སྣ་ཚོགས་ཐོག་ལ་དགོངས་པ་མ་བཞེས་པ་ཁྱོན་ནས་མ་རེད། ད་ལྟ་རྣམ་པ་གཉིས་ཀ་རྣམ་པ་གཞིར་བཟུང་བྱས་བྱས་ང་ཚོ་ད་ཐད་ཀར་ཐད་ཀར་བྱས་བྱས་སྔོན་མ་བར་སྐབས་ཅིག་འབྲེལ་བ་ཐུག་ཡོད་ཐུག་ཡོད་མ་རེད་པ། རེད་རེད། ད་བར་སྐབས་ཅིག་འབྲེལ་བ་ཐུག་ཐུབ་ཡོད་རེད་ན་འབྲེལ་བ་ཐུབ་པ་ལ་བརྟེན་ནས་གྲུབ་འབྲས་མ་བྱུང་བ་ཡིན་ཙང་ཐབས་གཞན་པ་ག་རེ་ཡོད་རེད། ད་ཡང་དཔེར་ན་ཅིག་ཡུལ་གཞན། གང་ཟག་གཞན། འོ་ན་ནི་དཔེར་ན་ཅིག་སྒྲིག་འཛུགས་གཞན་གྱི་བརྒྱུད་ནས་ཡང་འབད་བརྩོན་བྱས་ཡོད་དམ་མེད་དམ་ཟེར་བྱས། བཀའ་བསྡུར་མང་པོ་གནང་མ་མྱོང་པ་མ་རེད། འབད་བརྩོན་མ་གནང་བ་མ་རེད། ཡིན་ན་ཡང་ད་ལྟའི་ཆ་ལ་དཀའ་ངལ་ག་ཚད་བྱུང་བ་ཡིན་ན་ཡང་། གྲུབ་འབྲས་ད་ལྟ་བར་དུ་ག་ཚད་ཅིག་མ་བྱུང་བ་ཡིན་ན་ཡང་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་དགོངས་པ་དེ་ལ་ཐད་ཀར་ད་མཐའ་མ་མཐའ་མ་དེ་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་བོད་རྒྱ་གཉིས་རང་གིས་སེལ་དགོས་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་གཞི་རྩའི་ཨ་ནི་དྲང་བདེན་གྱི་རྒྱལ་སྤྱིའི་གི་ཨ་ནི་མི་མང་། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཅིག་དྲང་བདེན་གྱི་རྒྱལ་ཁབ་དྲང་བདེན་གྱི་མི་སྣའི་གི་རྒྱབ་སྐྱོར་དེ་ཞེ་དྲག་རྩ་བ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་ཡོད་པ་ལོ། ང་ཚོ་ཨ་ནི་ནང་པ་ཡིན་པའི་ཆ་ནས་སྐྱབས་བསླུ་བ་མེད་པའི་དཀོན་མཆོག་རྣམ་པ་གསུམ། ང་བོད་མི་ཡིན་པའི་ཆ་ནས་ཨ་ནི་སྐྱབས་བཞི་པ་དེ་ཨ་ནི་དྲང་བདེན་གྱི་དཔེར་ན་ཅིག་རྒྱབ་སྐྱོར་གནང་མཁན་གྱི་ད་མི་སྣ་ཚོ་ཡིན་ད་གསུང་གི་ཡོད་རེད་པ་ལོ། རེད། ཡིན་ན་ཡང་མཐའ་མའི་གི་ཐག་གཅོད་དེ་ད་ལྟ་བར་དུ་ལ་ད་ལྟ་ཡིན་པ་ཡིན་ན་ངས་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་ལ་རྦད་དེ་རང་ག་ས་ཅིག་ཐད་ཀར་རང་ཨ་ནི་ང་ཚོ་ཅིག་ རྒྱ་ནག་གཞུང་རང་མཉམ་དུ་འབྲེལ་བ་གནང་བྱས་སེལ་ཐུབ་ཡག་གི་འབད་བརྩོན་གནང་ཡག་དེ་ད་ལྟའི་ཆ་ལ་དགོངས་པ་ད་ག་རང་རེད། རེད། ལགས་སོ། ད་ཐབས་ལམ་སྣ་ཚོགས་ཀྱི་སྒང་ནས་བཤད་ན་ད་འདི་ཡང་ན་ནིང་གི་2008་ཀྱི་ཟླ་བ་6་པ་གི་ཚེས་4་གི་ཉིན་མོ་དེ་ལ་གསར་འགྱུར་ཐོན་པ་ལྟར་ན། ནོར་ཝེ་གཞུང་གིས་ཅིག་ད་ལོ་མང་པོ་ཞིག་གི་རིང་ལ་བོད་རྒྱ་འབྲེལ་མོལ་གྱི་སྒང་ལ་ད་ཅིག་བར་འདུམ་བྱ་ཡག་གི་འབད་བརྩོན་བྱས་པ་ཡིན་ཞེས་ཅིག་ཁོ་རང་ཚོ་དེ་འདྲ་གསར་འགྱུར་ཞིག་ཐོན་འདུག་ད་ད་རུང་དེ་ད་ནོར་ཝེ་གཞུང་གིས་ད་རྒྱལ་སྤྱིའི་སྟེང་གི་ཅིག་ཕ་ལི་སི་ཐན་དང་ཨི་ཟི་རེལ་སྐོར་གྱི་དེ་འབྲེལ་མོལ་དང་ཡང་ད་ག་ནང་བཞིན་ཅིག་སིང་ག་ལ་ནང་གི་སྟག་རྒོད་གྱེན་ལོག་ཚོགས་པ་དང་གཞུང་གཉིས་ཀྱི་བར་གྱི་འདུམ་ད་ཁོང་ཚོ་ཉམས་མྱོང་ཆེན་པོ་ཡོད་ཙང་ད་ཁོ་རང་ཚོ་དེ་ད་བོད་རྒྱ་འབྲེལ་མོལ་གྱི་ནང་ང་ཞུགས་ཡ་དེ་ལ་རྒྱ་ནག་གིས་དེ་ལ་ག་འདྲ་ཞིག་མཐོང་གི་ཡོད་ན། གནས་ཚུལ་དེ་ངས་མཐོང་བྱུང་། དེ་ཡང་དེ་ཙམ་ཞེ་དྲག་ཞིག་ཡོད་པའི་གནས་ཚུལ་མ་རེད། ད་ཡང་གཞི་རྩའི་ད་ལྟ་ངས་གོང་དུ་ཞུས་པ་གཞིར་བཟུང་བྱས་ཅིག་འཛམ་གླིང་ནང་གི་ཡུལ་གྲུ་མང་པོ་ཅིག་ལྷག་པར་དུ་གང་ཟག་དཔེར་ན་ཅིག་ད་མ་མཐུན་པའི་ཕྱོགས་གཉིས་མཐུན་པའི་གི་ཐོག་ལ་དཔེར་ན་ཐབས་ཤེས་གནང་ཡག་གི་ཉམས་མྱོང་ཡག་པོ་ཡོད་མཁན་གྱི།